ཞང་ཞུང་རིག་གནས་ནི་བོད་ཀྱི་རིག་གནས་ཀྱི་གྲུབ་ཆ་གཙོ་བོ་ཞིག་དང་རྨང་རྡོ་ལྟ་བུ་ཡིན། ཞང་ཞུང་རིག་གནས་ལ་སློབ་སྦྱོང་དང་ཞིབ་འཇུག་མ་བྱས་ན་བོད་ཀྱི་རིག་གནས་ལོ་རྒྱུས་ཀྱི་མ་ལག་ཆ་ཚང་ཞིག་འཚོལ་སྙེག་བྱ་ཐབས་མེད། འོ་ན་ཞང་ཞུང་རིག་གནས་ཞེས་པ་གོ་བ་ཅི་འདྲ་བླང་དགོས་པ་དང་། ཞང་ཞུང་རིག་གནས་དང་རྒྱུད་གཅིག་ལམ་གཅིག་གི་འབྲེལ་བ་ཅི་འདྲ་ཡིན་ལ། ཞང་ཞུང་རིག་གནས་ལ་ཞིབ་འཇུག་བྱེད་པའི་རིན་ཐང་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་ཞང་བོད་ཁ་བརྡའི་ཞང་ཞུང་རིག་གནས་ཀྱི་མུ་འབྲེལ་ལེ་ཚན་ལས། བགྲང་བྱ་བཅུ་ཕྲག་མང་པོར་ཞང་ཞུང་རིག་གནས་ལ་ཞིབ་འཇུག་གནང་མྱོང་བའི་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་གྲངས་ཉུང་མི་རིགས་སྐད་བརྡ་རྩོམ་རིག་སློབ་གླིང་གི་དགེ་རྒན་ཆེན་མོ་ཚེ་རིང་ཐར་དང་། བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་དོན་གྲུབ་ལྷ་རྒྱལ་གཉིས་དང་ལྷན་དུ་ཞང་ཞུང་རིག་གནས་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་ཞང་བོད་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་རྒན་ཚེ་རིང་ཐར་དང་ངེད་གཉིས་ཏོག་ཙམ་འདྲ་པོ་གནང་འདུག་བ། ད་ངས་ཞྭ་མོ་དེ་རྒན་ལ་གཡར་ན་དེ་ནི་དེ་ལས་ཀྱང་འདྲ་པོ་རེད་ས་རེད། དེ་རེད། ད་ང་ཚོ་ཞང་ཞུང་རིག་གནས་ལ་ད་ལྟ་ལ་དོ་སྣང་བཟོ་མཁན་ཆེན་མོ་འགྲོ་གི་འདུག་བ་རྒན་ལགས། ཨོ་རེད། དེ་དུས་ང་ཚོ་ཞང་ཞུང་རིག་གནས་ནི་བོད་ཀྱི་རིག་གནས་ཀྱི་ད་གྲུབ་ཆ་གལ་ཆེ་ཅིག་ཡིན་པ་མ་ཚད། ད་ང་བོད་ཀྱི་རིག་གནས་ཀྱི་ཁུངས་དང་རྨང་གཞི་འདྲ་པོ་ཞིག་ཆགས་འདུག་གི། དེ་ཡིན་དུས་ཐོག་མ་ལ་ད་རྒན་ལགས་ལ་དྲི་རྒྱུ། ཞང་ཞུང་ཞང་ཞུང་ཟེར་གྱི་དེ་གི་ཐ་སྙད་དེ་གི་ད་གོ་བ་འདྲ་ག་འདྲ་ཞིག་ལེན་གི་ལེན་ན་གི། ལགས་སོ། ད་དེང་སང་ང་ཚོ་བོད་པ་རིག་གནས་སྐོར་ལ། ལྷག་པར་དུ་སྔ་རབས་ཀྱི་རིག་གནས་སྐོར་ལ་ཞིབ་འཇུག་བཏང་ནས་ཞང་ཞུང་ལ་དོ་སྣང་དེ་ཆེ་རུ་ཆེ་རུ་འགྲོ་གི་འདུག་ད་དེ་བོད་པ་རིག་གནས་ཀྱི་ད་རྒན་བྱམས་པ་ལགས་ཀྱིས་གསུངས་པ་ནང་བཞིན་རྨང་གཞི་དང་ཁུངས་ནང་བཞིན་ཆགས་འགྲོ་གི་འདུག་དེ་བྱས་ཙང་ཞང་ཞུང་ཟེར་བ་དེ་ག་རེ་ཡིན་པ་དང་དེའི་སྐོར་ལ་ཡ་ད་ཚང་མ་གོ་བ་ལེན་སྟངས་འདྲ་མི་འདྲ་དང་ཡིག་ཆ་རེ་རེ་གི་བཤད་སྟངས་ཡང་འདྲ་མི་འདྲ་སྣ་མ་སྣ་ཚོགས་ཅིག་ཡོང་གི་འདུག་ལགས་སོ་གི། ད་ད་ལྟ་ང་ཚོ་རག་ཐུབ་ཡག་གི་ཡིག་ཆ་ལ་བལྟས་ན། ཞང་ཞུང་ཟེར་ཡ་དེ་ད་ཕལ་ཆེར་ཞང་ཞུང་སྐད་ཀྱི་ནང་ནས་ཅིག་ཐ་སྙད་ཅིག་ཡིན་ས་རེད། དེ་དེང་སང་ཆ་བཞག་ན། སྐྱབས་སྟོན་རིན་ཆེན་འོད་ཟེར་གྱི་འཕྲོས་འགྲེལ་ནང་ན། སྐྱབས་སྟོན་འཕྲོས་འགྲེལ་ཟེར་མཁན་ཡིག་ཆ་དེ་ལྟར་ན། ད་ཞང་ཞུང་གི་ཞུང་ཟེར་བ་དེ་ཁྱུང་རེད་ཟེར་གི་འདུག་བོད་སྐད་ཀྱི་སྟེང་ནས་ཁྱུང་ཟེར་ཡ་དེ་ཁྱུང་རེད་ཟེར་གི་འདུག་ཡང་ཞང་ཞུང་གི་ནང་ནས་ཡང་ཁོ་ཁྱུང་ཤ་ཟེར་ཡ་གི་བསྡུས་མིང་ལ་ཞུང་ཟེར་བ་དང་། བྱས་ཙང་ང་ཚོ་ཁྱུང་ཟེར་ཡ་དེ་ད་དེ་གི་ཚབ་སྐད་དོད་ཡིན་ས་རེད། ལགས་སོ་གི། དེ་ནས། ད་ང་ཚོ་དེང་སང་ཁྱུང་གི་མི་རྒྱུད་ཀྱི་ལོ་རྒྱུས་ལབ་བཞིན་པའི་ཁྱུང་རྒྱུད་ཁྱུང་རབས་ཀྱི་ཡིག་ཆ་མང་པོ་ཅིག་འདུག་བ། ལགས་སོ་གི། ཁྱུང་རབས་ཡིག་ཆ་མང་པོ་ཅིག་ན་ད་ཆ་བཞག་ན་ཁྱུང་རབས་གཡུ་མགོ་མ་ཟེར་ཡ་ཅིག་དང་། ད་ཁྱུང་རབས་ཁྱུང་དཀར་པོ་ལོ་རྒྱུས་ཤེལ་དཀར་མེ་ལོང་ཟེར་ཡ་ཅིག་དང་། ད་དེའི་སྐོར་ལ་ཡིག་ཆ་མང་པོ་ཅིག་འདུག་ལགས་སོ་གི། དེའི་ནང་ན་ཡང་ཁྱུང་གི་སྐོར་གྱི་སྐད་ཆ་མང་པོ་འདུག་དེའི་ནང་ལ་ཡང་མང་ཆེ་ཤོས་ཀྱི་གསུང་སྟངས་གཅིག་པ་རེད། ད་ཁྱུང་ཞུང་ཟེར་ན་ཁྱུང་རེད། ཞང་ཟེར་ན་ལུང་པ་རེད། ལུང་པ། ད་ཞང་ཞུང་ཟེར་བའི་སྐབས་ལ་ཁྱུང་གི་ལུང་པ་རེད། ད་ཁྱུང་གི་རིག་གནས་འདི་དར་པའི་ལུང་པ་དེ་ལ་ད་ཞང་ཞུང་ཟེར་ཞང་ཞུང་ཟེར་ཡ་གི་ཐ་སྙད་དེ་འདྲ་ཡིན་ས་རེད། ད་དང་པོ་དེ་གཙོ་བོ་དེ་རྒྱུ་མཚན་དེ་སྔ་མ་སྔ་མ་ཡིན་ན་ཞང་ཞུང་དེ་ཁྱུང་དེ་ཞང་ཞུང་གི་ཁ་ཡུག་ཟེར་མཁན་ལུང་པ་ཅིག་ཡོད་པ་དེ་ནས་བྱུང་ནས། དེ་ནས་བཟུང་སྟེ་ད་ཞང་ཞུང་ལ་ཅིག་ཞང་ཞུང་གི་ཐ་སྙད་དེ་བྱུང་པ་ཡིན་འགྲོ་བསམ་གྱི། ལགས་སོ། དེང་སང་ཡིག་ཆ་ནང་ནས་ཕལ་ཆེར་དེ་འདྲ་ཅིག་འདུག་དེས་ན་ད་ཡང་ཞང་ཞུང་ལ་ད་མི་ང་ཚོ་རྒྱལ་ཕྲན་སིལ་མ་12་ཀྱི་ནང་གི་གཅིག་རེད་བ། རྒྱལ་ཕྲན་སིལ་མ་12་ཀྱི་ནང་གི་སིལ་མ་12་ནང་གི་གཅིག་རེད། ད་སྔ་རབས་སྔ་རབས་ང་ཚོ་བོད་པ་གི་ལོ་རྒྱུས་ནང་ནས། རྒྱལ་པོ་གཉའ་ཁྲི་བཙན་པོའི་གོང་གི། གོང་ལ། ཨོ་རེད། གོང་ལ་རེད་བ། རྒྱལ་ཕྲན་སིལ་མ་12་ཡོད་གཅིག་ལགས་སོ། དེའི་ནང་ནས་ད་གྲུབ་ཆ་གཅིག་དེ། ལགས་སོ་གི། ཞང་ཞུང་། དེ་ཡིན་ན་ད། དེའི་ནང་ནས་ད་རྒྱལ་ཕྲན་སིལ་མ་12་སྐབས་ལ་རྒྱལ་ཕྲན་མང་པོ་ཅིག་ཡོད་རེད། 12་ཡོད་རེད། ཡིག་ཆ་ཁ་ཤས་ནང་དེ་ན་དེ་ལས་ཚད་གི་མ་རེད། ད་དེའི་ནང་ནས་གཅིག་ལ་ངོས་འཛིན་གི་ཡོད་རེད། དེ་བོད་དང་ཞང་ཞུང་དང་། དེ་སུམ་པ་དང་ད་དེ་འདྲ་མང་པོ་ཅིག་ཡོད་རེད། ད་དེ་ཐམས་ཅད་དེང་སང་བསམ་བློ་བཏང་ན་ང་ཚོ་དེ་ཚང་མ་སྔ་མ་ཡིན་ན་ད་ང་ཚོ་བོད་པ་གི་ས་ཁོངས་ཀྱི་ས་ལས་བསམ་བློ་བཏང་ན། མི་རྒྱུད་ཀྱི་བསམ་བློ་བཏང་ན་ཚང་མ་ང་ཚོ་བོད་པ་གི་རྨང་གཞི་རེད་བ། ད་ང་ཚོ་བོད་པ་གི་སྐྱེ་ཁུངས་དང་ཡོང་ཁུངས་གཙོ་བོ་དེ་ལ་གོ་ཡོད་རེད་བ། ད་ཕལ་ཆེར་དེ་འདྲ་ཅིག་ལ་གོ་ན། ད་རྒྱ་ཡིག་སྟེང་ན་ཡང་ཞང་ཞུང་ཟེར་ལ་བཤད་སྟངས་དེ་འདྲ་གི་མི་འདུག་རྒྱ་ཡིག་གི་ཡིག་ཆ་སྟེང་ནས་ཞང་ཞུང་ལ་ད་ཡང་ཐུང་ཟེར་ཅིག་བྲིས་འདུག་ཡི་གེ་གི་འབྲི་སྟངས་དེ་འདྲ་གི་མི་འདུག་སྟེ། ད་ཡི་གེ་གི་སྒྲ་གདངས་དེ་ཕལ་ཆེར་ཡང་ཐུང་ཟེར་ནས་འབྲི་སྟངས་མ་འདྲ་བ་གཉིས་ན་གསུམ་ཅིག་དེ་འདྲ་ཅིག་འདུག་རྒྱ་ཡིག་གི་ནང་ནས། རྒྱ་ཡིག་སྟེང་ན། དེ་ཡང་ཐུང་ཟེར། ད་དེ་ཁོ་ཚོ་ཡང་ཐུང་དེ་ལ་ཡང་རྒྱ་ཡིག་གི་ཡིག་ཆ་ནང་ནས་资治通鉴ཟེར་ཡ་ཅིག་དང་། ཐང་ཧྲུའུ་དེ་ཐང་ཡིག་གསར་རྙིང་དེ་གཉིས་ཆ་དེ་ཡིག་ཆ་མང་པོ་ཅིག་གི་ནང་ནས། ཞང་ཞུང་ལ་ཞང་ཞུང་ ཆེ་ཡ་ཟེར་ཡ་ཅིག་དང་ཞང་ཞུང་ཆུང་བ་ཟེར་ཡ་ཅིག་འདུག་ང་ཚོ་བོད་པ་གི་ཡིག་ཆ་ནང་ནས་ཞང་ཞུང་ཆེ་ཆུང་ཟེར་གི་མི་འདུག་ང་ཚོ་ཞང་ཞུང་སྟོད་པ་ཟེར་ཡ་ཅིག་དང་ཞང་ཞུང་སྨད་པ་གི་སྐད་ཆ་ཅིག་འདུག་ད་ཕལ་ཆེར་དེ་གཉིས། ང་ཚོ་བོད་པ་གི་ཡིག་ཆ་ནང་ནས་ཞང་ཞུང་སྟོད་པ་ཟེར་ཡ་དེ་རྒྱ་ཡིག་གི་ཡིག་ཆ་གི་ནང་ནས་ད་ཅིག་ཞང་ཞུང་ཆུང་བ་ཟེར་ཡ་དེ་དང་ཕལ་ཆེར་འདྲ་པོ་ཡོད་ས་རེད། ང་ཚོ་བོད་པ་ཡིག་ཆ་ནང་ནས་ཞང་ཞུང་སྨད་པ་ཟེར་ཡ་དེ་ད་རྒྱ་ཡིག་གི་ཡིག་ཆ་ནང་ནས་ད་ཞང་ཞུང་ཆེ་ཡ་དེ་དང་འདྲ་པོ་ཡོད་ས་རེད། ད་རྒྱ་ཡིག་དང་བོད་ཡིག་མ་གཏོགས་མི་རིགས་གཞན་དག་གི་ཡིག་ཆ་ནང་ནས་ད་རུང་བར་དུ་ང་ཚོ་ཞང་ཞུང་ཟེར་ཡ་གནའ་རབས་ཀྱི་ཡིག་ཆ་ཞང་ཞུང་གི་སྐད་ཆ་དེ་ཞེ་དྲག་མཐོང་མ་མྱོང་། ལགས་སོ་ལགས་སོ་ལགས་སོ། དེ་འདྲ་ཅིག་ཡིན་གྱི་རེད་བ། ལགས་སོ་ལགས་སོ། རེད་རེད་རེད། དེ་ནི་ཐ་སྙད་ཀྱི་སྐོར་ལ་རྒན་ལགས་ད་ཡོད། ལགས་རེད། གོ་བ་གཞན་པ་ཨ་ཡེ། ཁྱུང་གི་ལུང་པ་ཟེར་གྱི་རེད་བ། ལགས་སོ། ཁྱུང་གི་ལུང་པ་ཟེར་དུས་ཕལ་ཆེར་གཅིག་བྱས་ན་དང་པོ་རུས་ཚོ་གཅིག་གི་དེ་མིང་ཡིན་གྱི་རེད་བ། ལགས་སོ། དེ་ཁྱུང་བྱས། ཁོ་རང་ཚོ་རུས་དེ་ད་ཁྱུང་ཟེར་དེའི་ལུང་པ་བྱས། ཨ་ནི་དེ་ཤུགས་ཆེ་རུ་ཆེ་རུ་ཕྱིན་ནས་ཨ་ནི་ད་དེ་རུས་ཚོ་གི་མིང་དེ་ལུང་པའི་མིང་ལ་ཕར་ཁྱབ། ཕལ་ཆེར་དེ་འདྲས་ཅིག་བྱུང་ཡིན་ས་རེད། དེ་ཞང་ཞུང་ཟེར་དང་པོ་ཡོང་ཁུངས་དེ་འདྲས་ཅིག་ཡིན་ས་རེད་བསམ་ས་རེད་ཟེར་འདུག་ད་ཁོ་སྒྲ་གདངས་འདྲ་མི་འདྲ་ཡོད་རེད། དེང་སང་ཞང་ལོ་རེད། སྔོན་མ་གཅིག་བྱས་ན་ཡང་ཟེར་ཡ་དེ་འདྲས་ཞ་དེ་ཡ་ལ་ཀློག་མཁན་མང་པོ་ཡོད་རེད། རེད་རེད་རེད། ཞྭ་མོ་ལ་ཡ་མོ་ཟེར་མཁན་འདྲ་ཡོད་རེད། དེ་ལྟར་གདངས་སྒྲ་གདངས་སྒང་ནས་རེད། དེ་རེད། དེ་བྱེད་དུས་རྒྱ་ཡིག་སྒང་ལ་ཡང་ཐུང་ཟེར་ཡ་དེ་ཕལ་ཆེར་དེ་ཡང་ཀློག་ཡ་དེ་དང་འདྲ་པོ་མིན་འགྲོ་བསམ་ས་རེད། ཡིན་རྒྱུ་ད་ལབ་ཡ་ད་ད་ག་རང་ཞང་ཞུང་དེ་ལབ་བསྡད་ཡོད་རེད། ད་ང་རང་ཚོ་བོད་ད་རྒྱ་ནག་དེ་འབྲེལ་བ་ཆེན་པོ་སོང་ཙང་ཁོ་རྒྱ་ཡིག་གི་ལོ་རྒྱུས་ནང་ལོགས་ལ་ད་ང་རང་ཚོ་བོད་ཀྱི་ལོ་རྒྱུས་ག་རེ་ག་རེ་ཡོད་མེད་གསལ་པོ་ཡོད་རེད་བ། ལགས་སོ། དེ་བྱེད་དུས་ཨ་ནི་ད་ལྟ་སྤྱིར་བཏང་བྱས་ན་ད་ཡང་ཐུང་དེ་ཞང་ཞུང་རེད་ཟེར་ལབ་བསྡད་ཡོད་རེད། རེད་རེད་རེད། ད་ལྟ་ད་སྒྲ་གདངས་བོད་ཡིག་གི་ཐད་ནས་དཔེར་ན་བ་ཡ་བཏགས་བྱ་གཅིག་ལ་ང་ཚོ་གི་བ་ཡ་བཏགས་བྱ་ཟེར་གི་རེད། རེད་བ། དེ་ནས་ཡུལ་ཤུལ་ས་དེར་བ་ཡ་བཏགས་བྱ་རེད། ཨོ་རེད་རེད། དེ་ནས་ལྷ་ས་དེར་བ་ཡ་བཏགས་བྱ་བྱམས་པ་དང་རེད་ཟེར་གི་འདུག་དེ་འདི་ལ་ལ་སྒྲ་གདངས་དེ་ལ་འགྱུར་གཞི་དེ་ནི་གི་ཡོང་སྲིད་པ་ཅིག་རེད། རེད་རེད་རེད། ད་དེ་འདི་ད་ང་ཚོ་ཞང་ཞུང་ཟེར་བ་དེ་གི་ཁུ་རུ་ཁྱབ་ཁོངས་ན་ཟེར་གི་ཡོད་རེད་བ། རེད། དེ་མངའ་ཁོངས་དེ་གི་ཁྱབ་ཆེ་ཆུང་ཟེར་ན་འདྲ། ད་ཁྱབ་ཁོངས་ན་དེ་ག་འདྲ་ཅིག་ཡོད་པ་རེད། ད་དེ་དེང་གི་དགེ་ཚེ་རིང་ལགས་དེ་གསུང་ཡ་དག་རེད། དེ་ཞང་ཞུང་དངོས་གནས་བྱས་ནས་ཆེ་ཆུང་དང་པོ་དེ་ཁྲི་སྡེ་སྟོད་སྨད་གཉིས་ཟེར་གྱི་ཡོད་ས་རེད། ལགས་སོ་གི། ད་སྟོད་སྨད་གཉིས་ཟེར་གྱི། དེ་ད་ནི་ང་རང་ཚོ་ད་ཆོས་འབྱུང་སྐད་གྲགས་ཆེན་པོ་ད་མཁས་པའི་དགའ་སྟོན་རེད་བ། མཁས་པའི་དགའ་སྟོན་ད་དེ་བོད་བཙན་པོའི་སྐབས་ཀྱི་ད་ལོ་རྒྱུས་ད་རྒྱས་ཤོས་འདྲ་དེ་མཁས་པའི་དགའ་སྟོན་དཔའ་བོ་གཙུག་ལག་ཕྲེང་བའི་མཁས་པའི་དགའ་སྟོན་རེད་བ། དེའི་ནང་ལོགས་ལ་ཞང་ཞུང་དེ་ཁྲི་སྡེ་སྟོད་སྨད་ཟེར་བྲིས་བཞག་རེད། ཞང་ཞུང་དེ་སྡེ་མང་པོ་རེད། སྡེ་ཁྲི་སྡེ་རེད། ཁྲི་སྡེ་དེ་སྟོད་དང་སྨད་གཉིས་ཡོད་ཟེར་བ་རེད། དེ་ད་ང་རང་ཚོ་ཆོས་འབྱུང་ནང་ལོགས་ལ་ཞང་ཞུང་གི་ད་ཁྱབ་ཁོངས་དེ་འདྲ་ཅིག་ལབ་བཞག་པ་རེད། ལགས་སོ། དེ་གཅིག་བྱས། ཨ་ནི་ད་གཙོ་བོ་ར་དེ་བོན་པོ་ལབ་སྲོལ་ཅིག་ཡོད་རེད་བ། གཡུང་དྲུང་བོན་གྱི་ད་ལོ་རྒྱུས་ནང་ལོགས་ལ་ཡང་དེ་འདྲ་དེ་ཞང་ཞུང་ག་འདྲ་ཅིག་ཡོད་མེད་ལབ་ཡ་ཅིག་ཡོད་རེད་བ། ལགས་སོ། དེ་བྱེད་དུས་ཨ་ནི་དེའི་ནང་ལོགས་ལ་དེ་དུས་ཞང་ཞུང་ད་སྒོ་ཕུག་བར་གསུམ་ཟེར་ཅིག་སྒོ་ཕུག་བར་གསུམ། སྒོ་ཕུག་བར་གསུམ་ཡོད། ལགས་སོ། དེ་ད་ཕུག་པ་དེ་ད་ལྟ་གངས་རིན་པོ་ཆེ་གི་ཡར་ནུབ་ངོས་ཕྱོགས་དེ་ནས་ཕར་ད་ཕར་རྒྱ་ནག་བཅས་ནས་པར་ཏི་ད། ད་ཏ་ཇི་ཀི་སི་ཐན་དང་དེའི་རྒྱུད་དུ་བ་ལ་ད་ཨ་ཧྥུ་ཧན་དེ་དེའི་རྒྱུད་ཕལ་ཆེར་སླེབས་ཡོད་ས་རེད། ཨོ་དེ་ཕུག་དེ་དེ་འདྲས་ཅིག་སླེབས་ཡོད་ས་རེད། ལགས་སོ། བསམ་བསམ་གྱི་རེད། ཡ། དེ་ནས་མར་ཅིག་ཡོང་དུས་ཨེ་ནི་བར་པ་དེ་ར། རེད། སྒོ་ཕུག་བར་ཟེར་དུས་བར་དེ་ཨེ་ནི་གངས་ཏི་སེ་དོད་བྱས་ཨེ་ནི་གངས་ཏི་སེ་གི་མར་ཤར་ངོས་ཕྱོགས་ཅིག་ད་ལྟ་ད་སྤྱིར་བཏང་བྱས་ན་བོད་རང་སྐྱོང་ལྗོངས་མངའ་ཁོངས་ཀྱི་ད་བྱང་ངོས་ཕྱོགས་བྱང་རྒྱུད་དེ་ཚོ་མང་ཆེ་ཅིག་བར་པའི་ནང་འགྲོ་ས་ར། ཨོ། ད་དེ་ནས་མར་སྒོ་པ་ཟེར་གྱི་ཡོད་ར། སྒོ་པ་ཟེར་དུས་དེ་མར་ཅིག་ཁམས་ཡུལ་མར་སླེབས་བསྡད། ཡིན་ན་ད་དེ་དུས་གཅིག་ནང་ལོགས་སླེབས་རྒྱུ་དེ་འདྲ་ཡིན་ས་མ་རེད། ད་སྔ་པོ་གོ་དུས་ཕལ་ཆེར་ཞང་ཞུང་ད་ཁྲི་སྡེ་སྟོད་སྨད་གཉིས་ཟེར་སྟོད་སྨད་ཡིན་ས་རེད། དེ་ད་རྒྱ་ཡིག་ཡིག་ཚང་ནང་ལོགས་ཡང་དེ་ཁ་གསལ་པོ་བྱས་པ་རེད། ག་རེ་ཟེར་ན་དུས་རབས་བདུན་པའི་དུས་འགོ་ཙམ་ལ་ད་ཐང་རྒྱལ་རབས་ཀྱི་ཕོ་ཉ་ཅིག་རྒྱ་གར་ལ་ཕྱིན་པ་རེད་བ། ལགས་སོ་གི། ཕོ་ཉ་དེའི་མིང་ལ་ཝང་ཞོན་ཚེ་ཟེར་བ་རེད། ཝང་ཞོན་ཚེ་སྐད་གྲགས་ཆེན་པོ་རེད། ད་ཁོ་དེ་རྒྱ་གར་ལ་ཕལ་ཆེར་ཕོ་ཉ་བྱས་ཀྱི་ཐེངས་མ་ཁ་ཤས་ཕྱིན་ཆོག་ཅིག་རེད། དེ་གི་སྐྱིད་རོང་ལ་སླེབས་ཏེ་ད་ནི་སྐྱིད་རོང་རྫོང་ཟེར་གྱི་ཡོད་རེད་བ། བོད་རང་སྐྱོང་ལྗོངས་ནང་ཨོ་སྐྱིད་རོང་རྫོང་ཟེར་ད་ལྟ་བལ་ཡུལ་དེ་ས་མཚམས་རེད་བ། ལགས་སོ། ཨོ་དེ་གའི་ལ་བྲག་ཕུག་སྒང་ཡི་གེ་ཅིག་བྲིས་བཞག་པ་རེད། ད་དེ་སྐབས་དེ་དུས་བྲིས་བཞག་རེད། ད་ལོ་1300ཙམ་འགྲོ་བ་རེད་བ། ཨོ་སྐབས་དེ་དུས་བྲིས་བཞག་ཨོ་ཁོ་རང་གི་ང་ད་ཟླ་བ་ལྔ་པའི་ནང་ལོགས་ལ་ཨེ་ནི་ཞང་ཞུང་གི་ཞང་ཞུང་ཆུང་བའི་གི་ནུབ་དེ་ལ་སླེབས་སོང་ཟེར་ཅིག་བྲིས་བཞག་པ་རེད། ཞའོ་ཡང་ཐུང་ཤི་ཟེར་ཅིག་འོ་ད་དེ་དངོས་གནས་བྱས་ན་ད་དཔང་རྟགས་ཆེན་པོ་ཅིག་རེད། ཞང་ཞུང་སྐབས་དེ་དུས་ཅིག་ཆེ་ཆུང་གཉིས་ཡོད་པའི་བཟོ་འདྲ། ད་གིན་རྒན་ཚེ་རིང་ཐར་ལགས་གསུང་ཡག་དེ། ཞང་ཞུང་ཆེ་ཡག་དང་ཆུང་ཟེར་ད་རྒྱ་གི་ལབ་སྟངས་རེད་བ། རྒྱ་ནག་གི་ཡིག་ཚང་ལབ་སྟངས་རེད། བོད་ལབ་ནས་ཁྲི་སྡེ་སྟོད་སྨད་ཟེར་འདུག་དེ་ཅིག་ད་གཞུག་གུ་ད་སྒོ་ཕུག་བར་གསུམ་ཟེར་དེ་ཕལ་ཆེར་ཞང་ཞུང་གཅིག་བྱས་ན་ད་མངའ་ཁོངས་དེ་ང་རང་ཚོ་སྲིད་འཛིན་གྱི་མངའ་ཁོངས་གཅིག་དང་རིག་གནས་ཀྱི་མངའ་ཁོངས་གཉིས་ཅིག་ལབ་དགོས་མིན་འགྲོ་བསམ་བསམ་གྱི་རེད། ལགས་སོ། ད་རིག་གནས་ཀྱི་ཁྱབ་ཁོངས་ཡིན་ན་ངོས་ནས་སྒོ་ཕུག་བར་གསུམ་གྱི་ཨེ་ནི་དཔེ་ཁྱབ་ཆེན་པོ་ཅིག་ས་བསྟུད་མ་ཤར་ལ་མར་དུ་ཁྱབ་འགྲོ་དུས་མ་ལ་ཕལ་ཆེར་རྒྱལ་རོང་ཐུག་ཐུག་སླེབས་བསྡད་པའི་བཟོ་འདྲ་དེ་འདྲ་ཅིག་ཡོད་རེད་བ། འོ་དེའི་ད་ཁྱབ་ཁོངས་དེ་འདྲ་ཅིག་མིན་འགྲོ་བསམ་བསམ་གྱི་འདུག་རེད་རེད་རེད། ལགས། ལགས་སོ་ལགས་སོ། གངས་ཅན་རིག་གནས་སྐོར་གྱི་གཏམ་གླེང་རེ་རེ། བོད་མིའི་འཚོ་བའི་ཁྲོད་ཀྱི་བརྗོད་གཞི་རེ་རེ། ཁ་ཕོ་གཉིས་སུ་འཁོར་བའི་ཤེས་བྱ་རེ་རེ། ཁྱེད་ཀྱིས་གསན་གཟིགས་གནང་བཞིན་པ་ནི་བྱམས་པའི་ཁ་བརྡ་ཡིན། ཞང་ཞུང་ཟེར་ཡིག་དེ་ཁྱད་པར་དུ་ད་ལྟ་ཡིན་ན་ཞང་ཞུང་རིག་གནས་དེ་ཡིན་ན། ད་ག་རེ་ཟེར་དགོས་རེད། ང་ཚོ་གི་ད་བོད་ཀྱི་རིག་གནས་ཀྱི་ནང་ནས་གྲུབ་ཆ་གལ་ཆེ་ཞིག་ཡིན་པ་མ་ཚད། དེ་ནི་ད་ལྟ་ང་ཚོ་ ད་ཀྲུང་དབྱང་གིས་བཤད་དགོས་ཀྱི་གི་རྒྱུད་གཅིག་ལམ་གཅིག་ཟེར་དགོས་ར་གི་ལ། རེད་པ། ད་ཡི་ད་ཡི་ལོ་ཟེར་དེ་ནང་ལ་ད་འབྲེལ་བ་ཆེན་པོ་ཡོད་རེད་གསུངས་འདུག་གསུངས་འདུག་གི་ལ། དེ་འདི་ང་ཚོ་གི་ཞང་ཞུང་དེ་དང་ད་རྒྱུད་གཅིག་ལམ་གཅིག་གི་སྐོར་གི་དེ་འབྲེལ་བ་དེ་ག་འདྲ་ན་གི་ཡིན་ན། ད་དེ་སྤྱིར་བཏང་གི་ཞང་ཞུང་ཟེར་བའི་སྐབས་ལ་ད་དུས་ཚོད་ཀྱི་ཆ་ནས་ང་ཚོ་བོད་པ་རིག་གནས་ལ་བསམ་བློ་བཏང་ན་ད་དུས་རབས་བདུན་པ་གི་གོང་ལ་འགྲོ་གི་ཡོད་རེད་བ། ལགས་སོ། རེད། དེ་རེད། ད་སྐབས་དེ་ན་ཅིག་ལ་དུ་བ་ཅིག་ལ་བསམ་བློ་བཏང་ན། ད་སྤྱིར་བཏང་ནས་ང་ཚོ་ཞང་ཞུང་ཟེར་ཡ་དེ་ད་དེང་སང་གི་བོད་ཀྱི་ནུབ་ཕྱོགས་ཅིག་ལ་བསམ་བློ་བཏང་གི་ཡོད་མ་གཏོགས། ད་ང་ཚོ་ཞང་ཞུང་རིག་གནས་ཟེར་གྱི་ངོས་ནས་བཤད་ན་ང་ཚོ་བོད་པ་རིག་གནས་ལས་ལོགས་ཀ་གཞན་དག་ཅིག་ཟེར་ཡ་ཡོད་མ་རེད། ལགས་སོ། ཞང་ཞུང་རིག་གནས་ཟེར་ན་ད་དེའི་ནང་གི་ཡང་སྙིང་དེ་གཙོ་བོ་དེ་བོན་པོ་རིག་གནས་རེད། ལགས་སོ། ཨོ་ཁེ། བོན་པོ་རིག་གནས་ང་ཚོ་བོད་པ་རིག་གནས་རེད། རེད་རེད། བྱས་ཙང་ཞང་ཞུང་རིག་གནས་ཟེར་ཡ་དེ་ང་ཚོ་བོད་པ་རིག་གནས་རེད། དེ་མ་གཏོགས་ཅང་དེ་ལ་ཅིག་ད་ལོགས་ཀ་ཟེར་ཡ་ཡོད་མ་རེད། རེད་དེ། སྐབས་དེ་ལ། ཞང་ཞུང་གི་རིག་གནས་དེ་སྔ་རབས་དེ་ད་རྒྱུད་གཅིག་ལམ་གཅིག་གི་བསམ་བློ་ལ་བཏང་ན། ཁོ་ནུབ་ཕྱོགས་ཀྱི་དེང་སང་ད་དར་གོས་ཀྱི་ཚོང་ལམ་དེ་གི་ནང་ནས་བསམ་བློ་བཏང་ན་ཡང་འབྲེལ་བ་ད་མང་པོ་ཡོད་རེད། ལགས་སོ། ང་ཚོ་ཀྲུང་གོ་གི་མངའ་ཁོངས་ནས་ད་དེང་སང་བོད་རང་སྐྱོང་ལྗོངས་ཀྱི་ལྷོ་ཕྱོགས་དང་ནུབ་ཕྱོགས་དེ་བ་གཅིག་ལ་དེ་བ་ལ་ཡོད་པ་མ་ཟད། ད་དེ་ནས་ཕྱི་ལ་བསམ་བློ་བཏང་ན་ཡ་ཆ་བཞག་ན་དེང་སང་ལ་དྭགས་ལྟ་བུ་ཡིན་ན། ལ་དྭགས་ཟེར་གྱི་དེ་སྔ་མ་སྔ་མ་ཡིན་ན་ཞང་ཞུང་རྒྱལ་ཁབ་18་ནང་གི་གཅིག་རེད་འདུག་ལགས་སོ། གི། བྱས་ཙང་དེ་ནས་ད་རུང་ནུབ་ཕྱོགས་ལ་བསམ་བློ་བཏང་ན་ཡ་ད་སྔ་རབས་སྔ་རབས་ཀྱི་རིག་གནས་ནང་ནས་ཅིག་ཨབ་ཧན་ཟེར་ཡ་ཅིག་དང་དེ་བ་ལ་དེ་སྔ་མ་ཡིན་ན་བ་ཏག་ཤན་ཟེར་མཁན་ང་ཚོ་བོད་པ་གི་ཡིག་ཆ་ནང་ན་བ་ཏག་ཤན་ཟེར་མཁན་ཅིག་ཡོད་རེད། དེ་དེང་སང་ཨབ་ཧན་གྱི་ཞིང་ཆེན་ཅིག་རེད་འདུག་དེ་མ་གཏོགས་ཡང་ང་ཚོ་བོད་པ་གི་སྔ་རབས་ཀྱི་ཡིག་ཆ་ནང་ན་སྦ་ལག་ཟེར་མཁན་ས་མིང་ཅིག་ཡོད་རེད། སྦ་ལག་དེ་ཡང་དེང་སང་ཨབ་ཧན་ནས་སྦ་ལ་ཁ་ཟེར་མཁན་ལུང་པ་ཅིག་ཡོད་རེད། དེ་ནས་ང་ཚོ་ལོ་ཁ་ཤས་སྔོན་ལ་མངའ་རིས་ཀྱི་ཀིརྟི་དགོན་པ་གི་མདུན་ནས་བང་སོ་ཅིག་གི་ནང་ནས་ད་ཅིག་གོས་ཆེན་རྙེད་པ་རེད་བ། གོས་ཆེན་རྙེད་པ་དང་། གོས་ཆེན་ཅིག་གོས་ཆེན་ཅིག་རྙེད་པ་རེད། ང་རང་ཚོ་པར་གོས་ཆེན་དེ་དང་དེ་ནས་གསེར་གྱི་ཞྭ་འབོག་རྙེད་པ་རེད། ད་གསེར་གྱི་ཞྭ་འབོག་རྙེད་པ་དེ་ལ་བསམ་བློ་བཏང་ན་ཡ། དེ་ཐམས་ཅད་ང་ཚོ་ད་ཅིག་ཆ་གཅིག་ནས་ནུབ་ཕྱོགས་ལ་ཚོང་ལམ་དང་རིག་གནས་ཀྱི་ལམ་ཀ་ད་འདི་ཅིག་རྒྱུད་གཅིག་ལམ་གཅིག་གི་ད་ཟེར་ན་དེང་སང་དེ་འདྲ་ཟེར་གི་ཡོད་རེད། སྔ་རབས་ཡིན་ན་ད་དེ་དར་གོས་ཀྱི་ཚོང་ལམ་རེད་བ། དར་གོས་ཚོང་ལམ་རེད། ཚོང་ལམ་དེ་ནང་དེ་ཡིན་པ། དེ་གསེར་གྱི་ཞྭ་འབོག་རྙེད་ཡ་དེ་དང་ཚང་མ་ལ་བསམ་བློ་བཏང་ན་དེ་ཆ་གཅིག་ནས་དེ་གོ་དགོས་ཡ་ག་རེ་ཟེར་ན་བོད་པ་གི་རིག་གནས་ཀྱི་ཁུངས་རེད། ཆ་བཞག་ན་གསེར་གྱི་ཞྭ་འབོག་ཟེར་ཡ་དེ་ལ་རྗེས་མ་ནས་བོད་རིག་པ་གི་མཁས་པ་ཆེན་པོ་མཁར་རྨེའུ་བསམ་གཏན་བཟང་གིས་ཞིབ་འཇུག་བྱས་པ་ལ་བལྟས་ན་ཡ་དེ་བོད་པ་གི་སྔ་རབས་ཀྱི་འདིར་གི་རིག་གནས་ནང་ནས་ད་རྨ་ཤད་ཟེར་མཁན་ཅིག་ཡོད་པ་དེ་ལ་ངོས་འཛིན་གི་འདུག་ཡ། ད་གསེར་གྱི་ཞྭ་འབོག་མ་གཏོགས་བོད་པ་གི་ལུང་པ་ནང་ནས་ད་རུང་ཁྲོ་ནག་གི་ཞྭ་འབོག་ད་ལྕགས་ནག་ཡོད་བ། ལྕགས་ནག་ཡོད་ཡོད། ལྕགས་ནག་པོ་གི་ཞྭ་འབོག་དེ་འདྲ་ཡང་མང་པོ་རྙེད་གི་འདུག་ལགས་སོ། མང་པོ་ཡོད་ས་རེད། དེང་སང་ཡིན་ན་མཐོང་ཡ་མང་པོ་འདུག་དེ་ལ་བལྟས་ན་དེ་ཚང་མ་སྔ་མ་གི་བོན་གི་རིག་གནས་ཟེར་ལ་འབྲེལ་བ་ཤུགས་ཆེན་པོ་འདུག་ད་དེ་བོད་པ་གི་བོན་གི་རིག་གནས་ནང་ནས་ཡང་འདིར་གི་རིག་གནས་དེ་ལ་འབྲེལ་བ་ཆེན་པོ་འདུག་དེ་ཡང་ནུབ་ཕྱོགས་ལ་ཡང་དེ་ནས་ཕ་ཨ་ཤི་ཡ་གི་དཀྱིལ་ཁུག་གི་རིག་གནས་དེ་ལ་འབྲེལ་འདྲིས་མང་པོ་འདུག་བ། ད་ང་ཚོ་རྒྱུད་གཅིག་ལམ་གཅིག་ཟེར་ན། དེ་ས་ཡི་བ་ལས་དེ་ཡོད་རེད། རེད་རེད། ཡི་རང་ཐོག་ཏུ་ལས་ཡོད་རེད། དེ་རེད་རེད། དེང་སང་ཀྲུང་ཡ་ཟེར་གི་ཡོད་རེད་བ། ད་དེ་ཨ་ཤི་ཡ་གི་དཀྱིལ་ཁུག་དེ་ནས་ཡང་ལོ་རྒྱུས་སྟེང་ནས་བལྟས་ན་དེ་བ་ལ་མི་རིགས་མང་པོ་ཅིག་དང་རིག་གནས་མང་པོ་ཅིག་གི་བར་དུ་འབྲེལ་འདྲིས་མང་པོ་བྱུང་པ་དང་དམག་འཁྲུག་མང་པོ་བྱུང་པ་དང་དམག་འཁྲུག་བརྒྱུད་ནས་ཡང་ཁོ་ཚོ་རིག་གནས་ཀྱི་ནང་ནས་གཅིག་གཅིག་ལ་ཤུགས་རྐྱེན་མང་པོ་ཐེབས་པ་དེ་འདྲ་ཅིག་རེད་འདུག་བ། ད་དེའི་བརྒྱུད་ལམ་དེའི་ནང་ནས་ཡང་བོད་པ་གི་རིག་གནས་ལ་བསམ་བློ་བཏང་ན། ང་ཚོ་བོད་ཀྱི་ཞང་ཞུང་རིག་གནས་བསམ་བློ་བཏང་ན་ཡང་དེ་རྒྱུད་གཅིག་ལམ་གཅིག་ལམ་ནས་ཡང་ཁོ་ནུས་པ་ཆེན་པོ་ཐོན་ཡོད་པ། དེ་ཡག་པོ་ཅིག་ཧ་གོ་ན་ལོ་རྒྱུས་སྟེང་ནས་ཁོ་ནུས་པ་ཡག་པོ་ཅིག་ཐོན་ཡོད་པ་དེ་ང་ཚོ་ཅིག་ཧ་གོ་ཐུབ་དགོས་རེད་བ། ཡང་དེ་དེང་སང་ཡིན་ན་དེ་རྒྱལ་ཁབ་དང་རིག་གནས་མང་པོ་ཅིག་གི་ནང་ནས་ཡང་ང་ཚོ་ཀྲུང་གོ་གི་བོད་ཀྱི་ཞང་ཞུང་གི་རིག་གནས་དེ་ཡང་དེ་བ་ལ་ནུས་པ་ཆེན་པོ་ཐོན་གི་ཡོད་པ་དང་ཡོད་པ་ང་ཚོ་ཧ་གོ་རེད་བ། དེ་གལ་ཆེན་པོ་ཅིག་རེད་བསམ་གི། རེད་རེད་རེད། དེ་ཙང་དེ་ཞང་ཞུང་དེ་ད་ལྟ་རྒྱུད་གཅིག་ལམ་གཅིག་དེ་འགག་རྩ་སོར་ད་འགྲུལ་ལམ་ཅིག་རེད་བ། རེད་རེད་རེད། འགྲུལ་ལམ་དེའི་སྒང་ལ་ཕན་ནུས་ཆེན་པོ་ཐོན་བསྡད་པའི་སོར་ད་མཐོང་གོ་རེད། ལགས་སོ། དེ་ཕན་ནུས་ག་འདྲས་ཐོན་གོ་རེད་ཟེར་ན་ཕར་མི་ལ་འབྲེལ་བ་བྱེད། མིའི་ཚོང་ལ་འབྲེལ་བ་བྱེད། ཐོག་གཅིག་ཏུ་ཚོང་ཡོད་རེད། ཚོང་མཉམ་པོ་ལ་ད་རིག་གནས་ཡོད་རེད་བ། དེ་དཔེར་ཆ་བཞག་ན་ད་ལྟ་ང་རང་ཚོ་དེ་ལྷ་སའི་དེ་བ་ལ་ཆུ་གོང་ཟེར་ས་ཆ་ཅིག་ནང་ལ། ལགས་སོ། གནའ་རྫས་རྟོག་ཞིབ་བྱེད་ཅིག་ཐོན་པ་རེད། ངོ་མ་ཆེན་པོ་ཅིག་མེ་ལོང་ཅིག་ཐོན་པ་རེད། ལགས་སོ། མེ་ལོང་དེ་ད་དངོས་གནས་བྱས་ན་ལོ་3000ཙམ་ཟིན་འགྲོ་བ་རེད་ཟེར་དེ་འདྲས་ལབ་མེ་ལོང་ཅིག་རེད། ཨོ་མེ་ལོང་ཅིག་རེད། ཡ། མེ་ལོང་དེ་ཨ་ནི་མེ་ལོང་དེ་ད་འཛམ་བུ་གླིང་སྒང་ལ་དངོས་གནས་ཡིན་ན་ད་ད་ག་ཤེལ་སྒོ་ད་དེ་ཚོ་མ་བཟོ་གོང་ནས་ ཀླུའི་མེ་ལོང་དེ་ལྟ་ཡ་རེད་བ། ཀླུའི་མེ་ལོང་དེ་ལྟ་དུས་ཨ་ནི་མེ་ལོང་དེ་ལ་རིགས་གཉིས་སོར་ཅིག་ལབ་འདུག་བ། ལགས་སོ་གི། ད་གཅིག་ལ་ཡུ་བ་ཡོད་ཆོག་ཅིག་བྱས། གཅིག་ཡུ་བ་མེད་རྒྱབ་ལོགས་ལ་ཨ་ལོང་ཡོད་ཆོག་ཅིག་དེ་འདྲས་སུ་རིགས་གཉིས་ཡོད་རེད། འཛམ་བུ་གླིང་ལ་ད་མེ་ལོང་གི་བཟོ་སྟངས་དེ་སྔོན་མ་མི་ལོ་3000་4000་གཡས་གཡོན་གི་དེ་བ་ལ་ད་མེ་ལོང་བཟོ་སྟངས་གི་ད་ཅིག་བཟོ་རྩལ་དེ་མ་སོང་པ་སྣ་ཁ་གཉིས་ལ་ཡོད་རེད། དེ་ནང་ལ་དེ་རྒྱབ་ལོགས་ཨ་ལོང་ཡོད་ཆོག་དེ་རྒྱ་ནག་ནས་བཟོ་འདུག་བ། རྒྱ་ནག་གི་ད་དེ་འདྲས་མཐོང་ཆོག་དེ་ཚོ་མང་ཆེ་ཅིག་རྒྱབ་ལོགས་ཨ་ལོང་ཡོད་ཆོག་དེ། ཨ་ནི་ཡུ་བ་ཡོད་ཆོག་དེ་སྤྱིར་བཏང་བྱས་ན་དེ་ཨེ་ཤི་ཡ་ཤིའི་ངོས་ད་ཡང་ནུབ་ཕྱོགས་དེ་ངོས་ཕྱོགས་ཀྱི་དེ་འདྲ་བཟོ་རྩལ་དེ་འདྲ་དེ་ངོ་རེད། ད་ལྟ་ལྷ་ས་ཆུ་གོང་ནས་མཐོང་ཆོག་དེ་ཡུ་བ་ཡོད་ཆོག་དེ་རེད་དོ། དེ་བྱེད་དུས་ཨ་ནི་ཡང་ནུབ་ཕྱོགས་ལ་ད་ལྟ་ག་རེ་ཟེར་དགོས་རེད། ཡིན་ནི་ཡང་འབྲེལ་བ་ཡོད་པ་དེ་མཚུངས་དགོས་རེད་བ། ད་ལྟ་གུ་རུ་རྒྱལ་གྱི་དེ་བང་སོ་ནང་ལ་མཐོང་ཆོག་གོས་ཆེན་དེ་ལ་ཡིན་ནི་དེ་ཐང་ད་ལྟ་ཧན་རྒྱལ་རབས་གོས་ཆེན་རེད་དོ། དེ་བྱེད་དུས་ཡང་མ་རྒྱ་ནག་ལ་འབྲེལ་བ་ཆེན་པོ་ཡོད། རེད་རེད་རེད། དེ་བྱེད་དུས་དེ་ཕར་ཤར་ནུབ་གཉིས་ཆ་ལ་འབྲེལ་བ་ཆེན་པོ་ཡོད་པའི་ད་ཞང་ཞུང་གི་དེ་འདྲའི་འགག་རྩ་སོར་གཅིག་ནང་སླེབས་བསྡད་པའི་སོར། འོ་དེ་ད་རྒྱུད་གཅིག་ལམ་གཅིག་ནང་ལ་ཁོ་རང་ལ་ཕན་ནུས་ཆེན་པོ་ཐོན་བསྡད་པའི་སོར་དེ་འདྲས་ཅིག་མངོན་གྱི་འདུག་བསམ་ཚར་འདུག་རེད། དེ་ཙང་ཞང་ཞུང་ཞིབ་འཇུག་བྱེད་ཡ་དེ་བོད་ཀྱི་ད་ལོ་རྒྱུས་གནའ་སྔ་མོ་ལོ་རྒྱུས་ལ་དེ་ནི་ག་རེ་ཟེར་དགོས་རེད། ད་རིན་ཐང་ཆེན་པོ་ཡོད་པ་དེ་འདྲས་ཅིག་མཐོང་གི་མེད་འགྲོ་བསམ་བསམ་གྱི་རེད་འདུག་རེད་རེད་རེད། ཞང་ཞུང་རིག་གནས་ནི་བོད་ཀྱི་རིག་གནས་ཀྱི་གྲུབ་ཆ་གཙོ་བོ་ཞིག་དང་རྨང་རྡོ་ལྟ་བུ་ཡིན། ཞང་ཞུང་རིག་གནས་ལ་སློབ་སྦྱོང་དང་ཞིབ་འཇུག་མ་བྱས་ན་བོད་ཀྱི་རིག་གནས་ལོ་རྒྱུས་ཀྱི་མ་ལག་ཆ་ཚང་ཞིག་འཚོལ་སྙེག་བྱ་ཐབས་མེད། འོ་ན་ཞང་ཞུང་རིག་གནས་ཞེས་པ་གོ་བ་ཅི་འདྲ་བླང་དགོས་པ་དང་། ཞང་ཞུང་རིག་གནས་དང་རྒྱུད་གཅིག་ལམ་གཅིག་གི་འབྲེལ་བ་ཅི་འདྲ་ཡིན་པ། ཞང་ཞུང་རིག་གནས་ལ་ཞིབ་འཇུག་བྱེད་པའི་རིན་ཐང་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཞང་ཞུང་རིག་གནས་སྐོར་ནས་ཁ་བརྡ་བྱེད་ཀྱི་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ཞང་ཞུང་གི་རིག་གནས་དེ་ང་ཚོ་ལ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 ་ཟེར་གི་འདུག་ད་གནའ་སྔ་མ་གི་དེ་འདྲའི་གི་ལོ་རྒྱུས་ཅིག་ལ་དེ་ནས་ཞིབ་འཇུག་བྱས་ན་དེ་ཕན་པ་ག་འདྲ་ཡོད་རེད། རིན་ཐང་ག་འདྲ་ཡོད་རེད་དེ་ཟེར་གི་མང་པོ་འདུག་བ། ལགས་སོ། ངས་དེ་ད་དཔེར་ན་རྒན་རྣམ་པ་གཉིས་ཀྱིས་ད་ལོ་མང་པོ་ལ་ཞང་ཞུང་གི་རིག་གནས་ཡིན་ན་འདྲ་བོན་གི་རིག་གནས་དེ་ཚོ་ལ་ཞིབ་འཇུག་བྱས་པའི་སྐབས་ཟེར་ན་ད་དེ། ཞང་ཞུང་རིག་གནས་ལ་ཞིབ་འཇུག་བྱས་ན་ཕན་ཐོགས་ཟེར་ན་ཡང་འདྲ། ཡང་ན་རིན་ཐང་ཟེར་ན་འདྲ། དེ་ག་རེ་འདྲ་ཞིག་ཡིན། དེ་སྐོར་ནས་རྒན་རྣམ་པ་གཉིས་ཀྱིས་གསུངས་ན། ད་དེ་སྤྱིར་བཏང་གི་ད་ངས་ད་ལྟ་ཞུས་པ་ནང་བཞིན་ཞང་ཞུང་རིག་གནས་ཟེར་གྱི་དེ་བོན་གྱི་རིག་གནས་ལ་གོ་གི་ཡོད་རེད། དེ་ང་ཚོ་བོད་པ་རང་གི་རིག་གནས་རེད། ད་མདོ་དབུས་མཐོ་སྒང་གི་རང་ས་གི་རིག་གནས་ཅིག་རེད་བ། ལགས་སོ་ཀྱེ། རང་ས་གི་རིག་གནས་སྲོལ་རྒྱུན་ཡིན་ཙང་ད་ང་ཚོ་བོད་རང་ནས་བསམ་བློ་བཏང་ན་བོད་ལ་དམ་པའི་ཆོས་འདི་གདན་འདྲེན་ཞུས་པའི་སྐབས་དེ་དུས་རབས་བདུན་པ་ལ་བསམ་བློ་གཏོང་གི་ཡོད་རེད། དུས་རབས་བདུན་པ་གོང་ལ་ང་ཚོ་ལ་དམ་པའི་ཆོས་དེ་དར་ཡོད་མ་རེད། དེ་མ་དར་གོང་ལ་ང་ཚོ་གི་བོད་པ་གི་རིག་གནས་ཟེར་ཡ་ཅིག་དང་བོད་པ་གི་ཤེས་རིག་ཟེར་ཡ་དེ་ག་རེ་རེད་ཟེར་ན་ད་བོན་གི་རིག་གནས་རེད་བ། ད་དེ་བོན་པོ་གི་རིག་གནས་དེ་ཡིན་ན་ད་ང་ཚོ་བོད་པ་གི་དེང་སང་ང་ཚོ་བོད་པ་བོད་མི་རིགས་ལ་ཤེས་རིག་གི་ལོ་རྒྱུས་ཤིག་དང་རིག་གནས་ཀྱི་ལོ་རྒྱུས་ཅིག་ང་ཚོ་བསམ་བློ་བཏང་དགོས་ན། ད་ང་ཚོ་བོད་པ་རིག་གནས་ཀྱི་ཁུངས་དེ་འགྲོ་ས་དེའི་གོང་ལ་བསམ་བློ་བཏང་རྒྱུ་མ་གཏོགས་ད་དུས་རབས་བདུན་པ་ལ་བསམ་བློ་བཏང་ན་འགྲིག་གི་མ་རེད་བ། རེད་རེད་རེད་རེད། དེའི་གོང་ལ་བསམ་བློ་བཏང་ན་ད་ཞང་ཞུང་ལ་བསམ་བློ་བཏང་དགོས་རེད། ཞང་ཞུང་ནས་རིག་གནས་དར་ཡ་དེ་རེད། དེ་ཡིན་ན་ད་ང་ཚོ་དེང་སང་ཞིབ་འཇུག་དང་དེའི་སྐོར་ལ་ཞིབ་འཇུག་ཡག་པོ་ཅིག་བྱེད་ཐུབ་ན། ང་ཚོ་དེ་སྔ་རབས་ཀྱི་ཞང་ཞུང་གི་སྐབས་ཀྱི་རིག་གནས་དེ་ཡག་པོ་ཅིག་ཧ་གོ་ན། དེ་དགེ་མཚན་ཆེན་པོ་ཅིག་ཡོད་པ་ག་རེ་ཟེར་ན་ང་ཚོ་བོད་པ་རིག་གནས་ཀྱི་ཁུངས་དེ་ང་ཚོ་ཅིག་གསལ་པོ་ཧ་གོ་ཡ་ཅིག་དང་། རེད། ལོ་རྒྱུས་དེ་ཡུན་རིང་པོ་ཅིག་ཡ་སྲིང་ཐུབ་ཀྱི་རེད་བ། རེད་རེད་རེད། དེ་མི་རིགས་ཅིག་ལ་བསམ་བློ་བཏང་ན་ལོ་རྒྱུས་རིང་པོ་ཡིན་པ་དང་ཤེས་རིག་གཏིང་ཟབ་པོ་ཡིན་པ་དང་ལོ་རྒྱུས་དེ་དང་ལྡན་པ་ཅིག་ཡིན་ན་མི་རིགས་ལ་ཅིག་ལ་བསམ་བློ་བཏང་ན་དེ་གཟི་བརྗིད་ལྡན་པ་ཅིག་དང་དེ་ལ་རྒྱ་ཅིག་རེད་བ། དེ་མ་གཏོགས་ང་ཚོ་རང་གི་རིག་གནས་ཀྱི་ཁུངས་ང་ཚོ་རང་གིས་མ་ཤེས་ན་ད་དེ་དྲང་མོ་བཤད་ན་དེ་ཅིག་ཡང་ངོ་ཚ་ཅིག་ཡིན་དགོས་ཀྱི་ད། ངོ་ཚ་ཅིག་རེད་འདུག་རེད་རེད་རེད། དེ་ནི་དེང་སང་ད་དུང་དེ་ཡོད་རེད་བ། ཡུལ་སྐོར་སྤྲོ་འཆམ་དེ་ཚོ་ད་རེད་རེད། ཀྱི་ག་རེ་ཟེར་དཔལ་འབྱོར་ལ་ཕན་ཐོགས་ཡོད་རེད་བ། རེད་རེད། དེ་ཅིག་ཏུ་ཡུལ་སྐོར་སྤྲོ་འཆམ་ལྟ་ཡ་གཙོ་བོ་ལ་དེ་ག་རེ་ཟེར་ན་རིག་གནས་དེ་དགོས་རེད་བ། དེ་རེད། དེ་རིག་གནས་དེ་དེ་སོ་སོ་ལུང་པ་སླེབས་ཀྱི་མི་ཅིག་སྐད་ཆ་དྲིས་ཡོང་དུས་དེ་ག་འདྲ་རེད་ཕན་འདྲ་རེད་ཟེར་དུས་ད་ང་ཚོ་དུས་རབས་བདུན་པའི་ཡང་ཆུ་ལབ་ཐུབ་མེད་ཟེར་ལབ་བསྡད་ན། དེ་མི་ལབ་རོགས་བྱེད་ཀྱི་མ་རེད་བ། རེད། དེ་ང་རང་ཚོ་མ་ལབ་ནས་མིས་ལབ་ཤེས་ཀྱི་མ་རེད་བ། དེ་རེད་དེ། ཡིན་ན་དེ་དངོས་གནས་བྱས་ན་རིག་གནས་ཕུན་སུམ་ཚོགས་པོ་ཡོད་རེད་བ། དེ་རེད། ད་དེང་སང་ལ་དེ་བྱས་ན་ཕལ་ཆེར་དེ་རྗེས་ལུས་མདོག་ཁ་པོ་རེད། ཡིན་ན་ལ་སྐབས་དེ་དུས་ལ་1300འི་གོང་ལ་ལྟ་དགོས་ན་སྐབས་དེ་དུས་ཀྱི་རིག་གནས་དེ་ཡང་ཅིག་འོ་ཟེར་འགྲོ་གི་རེད། དངོས་གནས་བྱས་ན་ཤུགས་ཆེན་པོ་རེད་ཟེར་ཡོད་རེད་པས་སོ་ཟེར་བ། འོ་དེ་འདྲ་བྱས་དུས་ནི་དེ་ནའང་དེང་རབས་ཀྱི་དཔལ་འབྱོར་ལ་དེ་ཕན་ཐོགས་ཡོད་རེད་བསམ་ས་རེད་ཟེར། དེ་འདྲ་ཅིག་ལབ་ཐུབ་ན་རེད་བ། རེད་རེད། འོ་དེ་ཡང་ཕན་ཐོགས་དེ་མེད་འགྲོ་བསམ་ས་རེད། རེད་རེད། ཞང་ཞུང་ཞིབ་འཇུག་ལ། དེང་སང་དེ་ན་ས་ཡོག་གི་ད་ང་ཚོ་ཡི་གེ་གི་སྟེང་ནས་ང་ཚོ་ཡི་གེ་གི་ལོ་རྒྱུས་དེ་ད་དེ་སུ་ཆེ་པོ་རེད་བ། མི་རིགས་གཞན་དག་དང་བསྡུར་ན། ཡང་དེང་སང་གནའ་དཔྱད་རིག་པ་གི་སྟེང་ནས་ཅ་ལག་རྙིང་པ་མང་པོ་རྙེད་པ་དང་དེ་ལ་དེ་ན་ཞང་ཞུང་གི་སྐབས་སུ་ཤེས་རིག་དེ་གཏིང་ཟབ་པོ་དང་རྒྱ་ཆེན་པོ་ཅིག་ཡོད་པ་དེ་ང་ཚོ་དེང་སང་དཔང་རྟགས་མང་རུ་མང་རུ་འགྲོ་གི་འདུག་ད་ལྟ་ཞུས་པ་ནང་བཞིན་གསེར་གྱི་ཞྭ་ཕོག་ཟེར་ཡ་ཅིག་དང་དེ་ཚང་མ་ལ་བལྟས་ན་ད་གསེར་དང་དངུལ་དང་ཟངས་དང་ལྕགས་དང་། འདི་ད་ལོ་རྒྱུས་ཐོག་ནས་བལྟས་ན་དེ་ཚང་མ་ད་དེ་དུས་ན་རིན་པོ་ཆེ་རེད་བ། དེ་གི་བཟོ་གཞི་གི་ལག་རྩལ་དེ་ཚང་མ་དེ་དུས་ཞང་ཞུང་སྐབས་སུ་ང་ཚོ་བོད་པ་ལ་འཛོམས་བསྡད་ཡོད་པ་དེ་བསྟན་གི་ཡོད་རེད་བ། དེ་གསེར་དང་ གསེར་དངུལ་ཟངས་ལྕགས་ཀྱི་སྐོར་གྱི་བཟོ་གཞིའི་ལག་རྩལ་ཡོད་ན་དེ་ཤེས་རིག་ཆེན་པོ་གྱུར་བ། དེ་དེང་སང་ང་ཚོ་བསྟན་གྱི་ཡོད་རེད། དེ་ཚང་མ་ས་འོག་སྔོག་འདོན་ནས་མང་པོ་ཅིག་ཐོན་གྱི་ཡོད་རེད། དེའི་སྐོར་ལ་ཡང་ཞིབ་འཇུག་ཡག་པོ་བྱེད་ཐུབ་སོང་ན་དེ་ང་ཚོ་གི་ཤེས་རིག་དེ་ཡུན་རིང་པོ་ཅིག་སྲུང་ཐུབ་པ་ལ་ཕན་ཐོགས་ཆེན་པོ་རེད་འདུག་དེ་རེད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 ། ད་དཔེར་ཆ་བཞག་ན་ད་ལྟ་དེ་གསེར་གྱི་འབག་དེ་ཡོད་རེད་བ། རེད། གུར་འཇམ་དགོན་པའི་མདུན་ནས་ཐོན་ཆོག་གསེར་འབག་དེ་ད་ཆུང་ཆུང་ཞིག་ད་ཁོ་དེ་ཀུང་ཧྥུན་ཅིག་བདུན་བརྒྱད་མ་གཏོགས་ཡོད་མ་རེད། དེ་ག་ཅིག་ལས་མི་འདུག་ཆུང་ཆུང་ཅིག་འདུག་ཡིན་ནའི་ཁོ་མཚར་པོ་ཞེ་པོ་རེད། ལགས་སོ། ད་མིག་དང་ད་སྤྱན་དེ་ཚོ་ཚང་མ་དེ་དཔེ་ཁ་གསལ་པོ་རེད། དེའི་སྒང་ལོགས་དེར་ད་གསེར་རེད་བ། ཁོ་རང་གསེར་གྱི་གསེར་སྒང་ལོགས་ལ་ནག་པོ་ཅིག་བྲིས་བཞག་པ་རེད། ཡ། མིག་དང་དེ་ཚོ་སྣ་དེ་ཚོ་ནག་པོ་ཅིག་འདུག་བ། ཡ། ད་དེ་ཚོས་གཞི་དེ་དཔེ་མི་སྲིད་ཀྱི་དཀའ་ལས་ཁག་པོ་རེད་ཟེར་འདུག་ད་སྐབས་དེ་དུས་བྱས་ནས་ར། ད་དེང་སང་ད་གསེར་སྒང་ལ་ཚོས་གཞི་བྱུག་ཡ་དེ་གི་ནང་དང་ཡོད་ཀྱི་མ་རེད། དེ་རེད། ད་སྐབས་དེ་དུས་ལོ་ངོ་སྟོང་ཕྲག་ཁ་ཤས་སྔོན་ལ་གསེར་སྒང་ལ་ཚོན་བཏང་ཡ་དེ་ལག་རྩལ་མཐོ་པོ་ཅིག་མེད་ན་དེ་བཏང་ཐུབ་མ་རེད་ཟེར་འདུག་བྱས་ཙང་དེ་ནག་པོ་དེ་བཏང་ཡ་དེ་ད་དེ་དུས་སྐབས་དེ་དུས་ཡིན་ན་ཞང་ཞུང་ཕལ་ཆེར་ལག་རྩལ་བཟོ་རྩལ་དེ་དཔེ་མི་སྲིད་པའི་མཐོ་པོ་ཅིག་སླེབས་བསྡད་ཡོད་རེད། ད་སྐབས་དེ་དེ་བསྟུན་པས་དེ་འདྲས་རེད་ལབ་འདུག་དེ་བྱས་ཙང་དེ་དེ་འདྲས་ཅ་ལག་ཅིག་ཐོན་པ་ཡིན་ན་སྣ་མིན་སྣ་ཚོགས་ཞིབ་འཇུག་བྱེད་ཡ་འདུག་དེའི་སྒང་ནས་རིག་གནས། ཉེ་ལམ་ང་ཚོ་ཁམས་པའི་བརྙན་འཕྲིན་གྱི་འཆད་ཁྲིད་སྒྲོན་མེ་ཟེར་གྱི་ལེ་ཚན་ནང་ལ་ད་བོད་ཀྱི་ལྷ་བཟོ་གི་དེ་ནི་མི་འདྲ་གི་ད་ལ་དེ་ནི་ལེ་ཚན་ཅིག་སླེབས་ཡོད། ལགས་སོ། དེ་ནས་འགོས་དཀོན་མཆོག་བསྟན་འཛིན་ལགས་ཀྱིས་སྔོན་མ་ང་ཚོ་བོད་ཀྱི་ད་རྒྱལ་པོ་གཉའ་ཁྲི་བཙན་པོའི་སྐབས་ཟེར་གྱི་བོན་ཤེས་པ་ཅན་12ཀྱི་ནང་ནས་ལྡིང་ཤེས་ཤ་བ་ཟེར་གྱི་ཡོད་རེད། ད་ཁོ་སྐབས་དེ་དུས་ལ་ཡིན་ན་ཅིག་ལག་ཤེས་པ་ཟེར་དགོས་རེད། ལྷ་བཟོ་ཟེར་དགོས་རེད། ཨོ་རེད། ལྷ་རིས་པ་ཅིག་རེད་འདུག་གི། ལགས་སོ་ལགས་སོ། ད་དེ་ཁོ་གི་ལོ་རྒྱུས་དེ་ཚོ་བཤད་རེད། ཨོ་སྐབས་དེ་དུས་རྒྱལ་པོ་གཉའ་ཁྲི་བཙན་པོའི་སྐབས་ཟེར་ནས་དེ། དེ་ནས་གང་ཅིག་རི་མོ་བྲི་ཡ་ཟེར་གི་ན་ཡང་འདྲ། ཡང་ན་བྲག་མགོ་བརྐོ་ཡ་ཟེར་གི་ན་འདྲ། རེད་རེད། ད་དེ་ཚོ་གི་ཚད་མཐོན་པོ་སླེབས་འདུག་ཚོ་ཞིག་དེ་འདྲ་གི་སྣང་ཚུལ་ཞིག་མཐོང་འདུག་ག་ལ། ལགས་སོ། ད་དེ་དུས་རིག་གནས་དེ་བོད་ཀྱི་ནུབ་ཕྱོགས་གཅིག་པོ་ཡིན་ས་མ་རེད། ལགས་སོ། མདོ་དབུས་མཐོ་སྒང་ཚང་མ་ནས་རྒྱ་ཆེན་པོ་དར་ཡོད་ས་རེད། ཕལ་ཆེར་དེ་ན་ཆ་བཞག་ན་ང་ཚོ་མདོ་སྨད་དུ་བ་ལ་སྙེག་ནས་རྙེད་པའི་གཡག་ལི་མ་ཅིག་འདུག་བ། ལགས་སོ། དེང་སང་ཀན་སུའུ་གི་རྟེན་མཛོད་ཁང་ནང་ན་བཞག་ཡོད་རེད། དེ་ཡང་དེང་སང་གི་ཚན་རིག་གི་བརྟག་དཔྱད་བྱས་པ་ལྟར་ན་ལོ་ངོ་སྟོང་ཕྲག་གསུམ་གི་གོང་ལ་བསམ་བློ་བཏང་གི་ཡོད་རེད། སྟོང་ཕྲག་གསུམ་གི་གོང་ལ་འགྲོ་དགོས་ན་འགྲོ་ཐུབ་ན་ང་ཚོ་བོད་པ་གི་རིག་གནས་ལ་བསམ་བློ་བཏང་ན་ཞང་ཞུང་སྐབས་རེད་བ། ད་ཡང་གཡག་གི་ལི་མ་ཟེར་བའི་སྐབས་ལ་ཁོ་ཚོ་གཡག་ཅིག་བཟོ་དགོས་པའི་རྒྱུ་མཚན་ཡང་ང་ཚོ་བོད་པ་གི་ལོ་རྒྱུས་སྟེང་ནས་ད་གཡག་གི་དེ་ད་རིག་གནས་ཀྱི་ལུགས་སྲོལ་དེ་ད་ཤུགས་ཆེན་པོ་ཡོད་པ་དེ་ང་ཚོ་ཧ་གོ་གི་རེད་བ། དེ་ཡང་བོན་པོ་གི་བསྟན་པ་རིག་གནས་ཀྱི་ནང་ན་ཅིག་གུ་ཤྲི་མང་ཁེ་ཟེར་གྱི་ལྷ་ཅིག་ཡོད་པ། ལྷ་དེ་ནམ་མཁའ་ནས་བོད་མི་ཡུལ་ལ་ཡོང་པའི་སྐབས་ལ་ཁོ་འོད་ཟེར་ཅིག་དང་འགྲོགས་ནས་གངས་ཏི་སེ་གི་རྩེ་མོ་ལ་བབས་པ་དང་། རྩེ་མོ་ལ་བབས་ཚར་ནས་ཁོ་རང་གི་གཟུགས་དེ་གཡག་དཀར་པོ་ཅིག་ལ་འགྱུར་སོང་རེད། གཡག་དཀར་པོ་དེ་ལ། ད་སྲིད་པའི་དཔལ་འབྲོང་ཟེར་གི་ཡོད་རེད། སྲིད་པ་གི་ད་སྲིད་པའི་འབྲོང་དང་པོ་ཡིན་ཟེར་གི་ཡོད་རེད་བ། ད་སྲིད་པའི་དཔལ་འབྲོང་དང་པོ་ཡིན་ཟེར་གི་ཡོད་རེད། དེའི་རྒྱུ་མཚན་གྱིས་ང་ཚོ་དེང་སང་བོད་པ་གི་སྤྱི་ཚོགས་བོད་པ་གི་ད་ག་ས་གར་སོང་ན་གཡག་གི་མགོ་རིས་དང་གཡག་གི་རྭ་ཅོ་དང་ག་ས་གར་བཞག་དགོས་ཡ་ལུགས་སྲོལ་ཅིག་ཡོད་རེད་བ། ལུགས་སྲོལ་དེ་གི་ཁུངས་དེ་གུ་ཤྲི་མང་ཁེ་གི་དད་པ་ཡིན་ས་རེད་བ། ད་བྱས་ཙང་ང་ཚོ་མདོ་སྨད་ནས་ཡང་དེ་འདྲ་གཡག་གི་ལི་མ་དེ་འདྲ་ཆེན་པོ་དེ་དེ་དུས་ནས་བཟོ་ཐུབ་པའི་སྐབས་ལ་དེ་ཡང་ལག་རྩལ་ཆེན་པོ་ཅིག་དང་རིག་གནས་གཅིག་གྱུར་ཡིན་པ་དང་དོན་དག་མང་པོ་ཅིག་བསྟན་གི་ཡོད་རེད་བ། དེ་ད་ཅིག་དབུས་གཙང་གི་རིག་གནས་དེ་དང་འདི་བ་ལ་དབུས་གཙང་ཟེར་ན་ད་མངའ་རིས་གི་ནས་དར་ཡོད་པའི་ད་གཡག་ཟེར་ན་ད་དེའི་སྐོར་གི་རིག་གནས་དེ་ཚང་མ་འདི་བ་ལ་ཡ་མདོ་སྨད་ལ་ཡ་དར་སྟངས་དེ་ཚང་མ་རིག་གནས་གི་ངོས་འཛིན་གཅིག་ཡིན་པ་དང་དེ་ཚང་མ་གཅིག་གྱུར་ཡིན་པ་དང་། ད་སྐབས་དེ་ལ་ལི་མ་བཟོ་ཐུབ་པའི་བཟོ་གཞིའི་ལག་རྩལ་དེ་ཡང་ཡག་པོ་ཐོན་ཡོད་པ་དེ་ང་ཚོ་ཧ་གོ་གི་རེད་བ། ད་ལོ་སྟོང་ཕྲག་གསུམ་གི་སྔོན་ཡིན་ན་དེ་ཞང་ཞུང་སྐབས་མ་གཏོགས་འགྲོ་ས་ཡོད་མ་རེད། དེ་རེད་དེ་རེད་བ། རེད་རེད། ད་སྔོན་མ་ང་ཚོ་སློབ་མ་ཡིན་དུས་སྐབས་སུ་དགེ་རྒན་ཚོ་གིས་རྒྱལ་པོ་གཉའ་ཁྲི་བཙན་པོ་ནས་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་ནི་སྒྲུང་དང་ལྡེ་གི་དང་བོན་གསུམ་གྱིས་ཨོ་རེད། བོད་ཀྱི་བྱུང་བ་རེད་ཟེར་དེ་འདྲ་ཟེར་གི་འདུག་བ། རེད་རེད་རེད། ད་དེ་འདྲ་ཅིག་མ་གཏོགས་དེ་ཡང་ཁྱབ་ཆེ་པོ་ཅིག་དེ་འདྲ་བྱུང་རྒྱུ་གི་གོ་སྐབས་དང་བཤད་མཁན་ལ་ཉུང་ཉུང་འདྲ་པོ་ཡིན། རེད་རེད་རེད། དེ་ཚོ་ཡང་བལྟས་ཚེ་རེད་དེ་རེད་རེད། སྔོན་མ་ད་དེ་ཞང་ཞུང་སྐོར་གྱི་ལོ་རྒྱུས་དེ་དངོས་གནས་བྱས་ནས་ཕར་གྲ་རྒྱས་པོ་ར་ད་ཞེ་པོ་དེ་འདྲ་ཕུན་སུམ་ཚོགས་པོ་དེ་ཡོད་མ་རེད། ད་བོན་པོ་གི་རིག་གཞུང་ནང་ལོགས་ལ་ད་གཞུང་ཆེན་དེ་ཚོ་ནང་ལོགས་ཏོག་ཙམ་ད་རུག་རུག་བཟོས་ན་ཡང་ཁོ་ཚོར་ཅིག་འགྲིག་ཡག་ཡོད་པའི་བཟོ་དེ་འདྲས་མཐོང་ཡོང་གི་རེད། རེད་རེད། དེ་ད་བོན་པོ་ཡིག་ཆ་མ་བལྟས་ན་ཡང་གཞན་དག་ནང་འགྲིག་ཡག་ཡོད་མ་རེད། གཞན་དག་ནང་ལ་ད་དཔེར་ཆ་བཞག་ན་ང་རང་ཚོ་ཞང་ཞུང་སྐབས་ཀྱི་ད་ཁྱུང་ལུང་དངུལ་མཁར་ཟེར་དུས་མཁར་ཆེན་པོ་ཅིག་རེད་བ། ལགས་སོ་གི། དེ་མིང་ཙམ་མ་གཏོགས་གཞན་དག་སྤྱིར་བཏང་ཡོད་མ་རེད། ད་དེ་རེད་མཁར་དེ་ག་འདྲ་ཡོད་མེད། ཡིན་ན་ཡང་བོན་པོའི་ལོ་རྒྱུས་ནང་བལྟས་དེ་ནི་ཁྱུང་ལུང་དངུལ་མཁར་ཟེར་དུས་གྲ་རྒྱས་པོ་ཡོད་པ་དེ་དངོས་གནས་བྱས་ན་རྒྱལ་པོ་མཁར་ཆེན་པོ་ཅིག་རྫིག་པོ་ཡོད་པ་དེ་འདྲ་ཅིག་མཐོང་གི་ཡོད་རེད་བ། རེད་རེད། ད་དེ་བར་སྐབས་ཅིག་ལ་སྤྱིར་བཏང་བྱས་ན་ཡིད་ཆེས་བྱེད་མཁན་ཟེར་ར་བྱུང་ཡོད་མ་རེད་བ། ད་ད་ལྟ་དེ་འདྲས་ཀྱི་གནའ་རྫས་རྟོག་ཞིབ་ཀྱི་ཡག་ཅིག་སྔོག་ཡོང་དུས་ད་དངོས་གནས་བྱས་ན་དེ་མཁར་ཆེན་པོ་ཡིན་ས་རེད་ཟེར་ཡ་དེ་འདྲས་ཕར་ར་སྤྲོད་བྱེད་ཐུབ་ཡོད་རེད་བ། དེ་རེད། ཅ་ལག་མང་པོ་ཞིག་ཐོན། ཅ་ལག་ཐོན་དུས་ཨོ་ད་ཞང་ཞུང་ཟེར་དེ་དངོས་གནས་ངོ་མ་ཅིག་ཡིན་ས་རེད། ཕར་ཚུར་དེ་འབྲེལ་བ་ཆེན་པོ་བྱས། རྒྱལ་ཁབ་སོགས་ད་རྒྱལ་ཕྲན་དེ་འདྲ་ཅིག་ཆེན་པོ་ཅིག་ཡོད་ས་རེད་བསམ་བསམ་ཅིག་དེ་འདྲ་ཅིག་ཆགས་འདུག་གོ། རེད་རེད། ལགས་སོ། རྒན་ལགས་ཐུགས་རྗེ་ཆེ། ད་དེ་རིང་གི་ལེ་ཚན་ང་ཚོ་མཚམས་འདིར་འཇོག་རྒྱུ་བྱས། ད་ལེ་ཚན་རྗེས་མའི་གི་ནང་དུ་ང་ཚོ་ད་བོན་གྱི་སྟོན་པ་གཤེན་རབ་ཀྱི་སྐོར་ལ་ཁ་བརྡ་བྱེད་དགོས་དོན་ན་བསམ་གྱི་ཡོད། ལགས་སོ་ལགས་སོ། ལགས་སོ། ལེ་ཚན་རྗེས་མའི་ནང་དུ་ད་ཡང་བསྐྱར།